དེ་ནས་གཉིས་པ་ཐོག་ལ་ཡ་ད་སྤྱིར་བཏང་མ་གཞི་དབང་ཟེར་དེ་རྙོག་དྲ་ཚ་པོ་རེད། ད་ལྟ་འདི་སྐབས་ལ་དབང་ལ་སླེབས་པ་རེད་བ། ང་ཚོ་དབང་ཟེར་དེ་རྙོག་དྲ་ཚ་པོ་རེད། དབང་ལ་ཡ་དགག་པ་རྒྱག་མཁན་ཡོད་རེད། དབང་ཟེར་དེ་ལ་ཆོ་ཡོད་མ་རེད་ཟེར། དབང་ཞུས་ན་ཕན་ཐོགས་ཡོད་མ་རེད་ཟེར། ཕན་ཡོན་ཡོད་མ་རེད་ཟེར། འོ་དེ་འདྲའི་བཤད་མཁན་གྱི་སྡེ་ཚན་གཅིག་ཡོད་རེད། ཡང་སྡེ་ཚན་གཞན་པ་བྱས་ན་དབང་མེད་ན་ཡང་འགྲིག་གི་རེད། འོ་སོ་སོས་སྒོམ་ཤེས་ན། འོ་དེ་ནས་ལྷ་སྒོམ་པ་རེད། སྔགས་བཟླ་བ་རེད། དེ་ལ་ཡང་ཡིན་གཅིག་མིན་གཉིས་དབང་དགོས་ཡ་ག་རེ་ཡོད་རེད། དེ་མེད་དུ་མི་རུང་བའི་གི་ཆ་ལག་ཅིག་མ་རེད་ཟེར་ནས། འོ་དེ་འདྲ་གི་ཡང་རྟོག་བཟོ། རྟོག་བཟོ་རེད་བ། ད་དེ་ཚོ་རྟོག་བཟོ་རེད། འོ་དེ་འདྲ་གི་སྡེ་ཚན་ཡོད་རེད། ད་དེ་མ་རེད། དེ་སྐབས་སུ་ལ་ཡ་དབང་བསྐུར་བའི་གི་ཕན་ཡོན་མ་བསྐུར་བའི་ཉེས་དམིགས་མང་པོ་བཤད་ཀྱི་འདུག་བ། དེ་ནང་ནས་ལྷག་པའི་ལྷ། ཡང་ནས་ཞི་དང་ཁྲོ་བོ་ཞི་མ་ཁྲོ་ལ་སོགས་པ་དེ་ཚོ་སྤྲད་དེ་སྒྲུབ་དགོས་པ་ལ། ད་ནི་ཐོབ་པ་དབང་གིས་ཐོབ། འཛིན་པ་དམ་ཚིག་གིས་འཛིན། འབྲས་བུ་རིམ་གཉིས་ཀྱིས་ཐོབ་དགོས་པ་དེ་རྒྱུད་སྡེ་གཅིག་གི་སྤྱི་རྣམ་གྱི་ཐོག་ནས་འགྲོ་ཡ་ཆགས་བསྡད་ཀྱི་ཡོད་རེད། ལྷག་པར་ཀུན་མཁྱེན་མི་ཕམ་རིན་པོ་ཆེ་གིས་དེ་ཆེད་དུ་གཉེར་ནས་དབང་མ་ཞུས་པ་ལ་ཡང་ཆོ་ག་འདོན་ན་ཉེས་པ་ཆེན་པོ་ཡོད་པ། དེ་ལས་ད་མ་འདོན་ན་ཡག་ག་འོ་དེ་འདྲ་ཅིག་གསུང་གི་ཡོད་པ་ཡིན་དུས། དེ་ཡི་རྗེས་སུ་འཇུག་པ་པོ་བླ་མ་གོང་མ་ཚོ་གི་ཕྱག་ལེན་ཡང་དེ་རང་གི་ཐོག་ལ་ཡང་ཕེབས་བྱས་ནས། དཔེར་ན་རང་ཉིད་ཀྱི་ཅིག་གི་ཡི་དམ་གྱི་ལྷ་ཡི་བསྐྱེད་བཟླས་ཡིན་ན་རེད། ལྷག་པའི་ལྷ་ག་འདྲ་ཅིག་གི་ཉམས་ལེན་གནང་གི་ཡོད་ན་ཡང་། དང་པོ་དབང་དེ་ངེས་པར་དུ་ཞུ་དགོས་ཀྱི་ཡོད་རེད། དབང་དེ་ཞུ། དེ་ནས་ཁྲིད་ཞུ། དེ་ནས་ལུང་ཞུ་བྱས་ནས་ཉམས་ལེན་གནང་པ་མ་གཏོགས། དེ་ནས་ཅིག་ཆོ་ག་རྒྱས་པ། ཡི་དམ་ལྷ་ཡི་དཀྱིལ་ཆོག་རྒྱས་པ་དེ་ཚོ་གྲས་ལ་དབང་ཞུ་དགོས་ཡ་དང་། བསྡུས་བསྡུས་དེ་ཚོ་གྲས་ལ་དབང་ཞུ་མ་དགོས་པ་ལྷ་ཆོས་སུ་སོང་བ་ཡིན་ན་འགྲིག་གི་མ་རེད་ཟེར་དེ་འདྲ་གསུང་གི་ཡོད་པ་ཡིན་དུས། དབང་ཟེར།